ངས་ཡིན་ནའི་འབུལ་བ་རྩ་བ་ཉིད་ནས་ལེན་མེད། འབུལ་བ་ལེན་པ་ཡིན་ན་ཆོས་བཙོངས་པ་དང་གཅིག་པ་རེད། ཨ་ནི། དེ། སྔོན་གྱི་བོད་ཀྱི་ནི། ཅིག་བླ་མ་མང་པོ་དངོས་གནས་དྲང་གནས་དེ་ནང་འདུག་བ། རྫོགས་ཆེན་པ་དང་སྣ་ཚོགས་རང་གྲོལ། རྩི་ལི། རྩི་ལི་སྣ་ཚོགས་རང་གྲོལ། ཁོང་གི་རྣམ་ཐར་ནང་ལ། ཁོང་གི་དམ་བཅའ་གཅིག་ལ། ཨ་ནི། ཆོས་བཤད་ནས་འབུལ་བ་ལེན་གྱི་མེད་དམ་བཅའ་བཞག་ཡོད་རེད། ཁོང་གི་རྣམ་ཐར་ནང་འདུག་ང་དེ་ཞེ་པོ་ཅིག་ཡིད་འཕྲོག་སོང་། དངོས་གནས་དྲང་གནས་ཆོས་བཤད་ཨ་ནི་འབུལ་བ་ལ་ཨང་ཉན་བརྒྱབ་ན། ཨ་ནི་བོད་ཀྱི་བླ་མ་ཅིག་གསུངས་ཡོད་རེད། དབང་བསྐུར་ཆོས་བཤད་བྱེད་དུས་རྣམ་དཔྱོད་འདྲ་ཞིག་འདུག་སྟེ། འབུལ་བ་ཨང་ཉན་བྱེད་དུས་སེམས་པ་གཏིང་ནས་སྐྱོ་བྱུང་ཟེར་ཅིག་ད་འདི་ཆགས་ན་ཡག་པོ་ཁྱོན་ནས་མི་འདུག་བ། བྱས་ཙང་ང་འདི་འབུལ་བ་ལེན་གྱི་མེད། ད་མ་རང་ལོག་ཕུལ་ཡོད།